རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟར་ན། དམིགས་བསལ་གྱི་གནས་ཚུལ་ཅི་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནད་དོན་དང་འབྲེལ་བའི་ཐོག་ནས། ད་ཨ་མི་རི་ཀ་དང་མཉམ་དུ་ལ་ཨི་རན་གྱིས་གྲོས་མོལ་བྱེད་ཀྱི་མིན་ཟེར། གྲོས་མོལ་ཡོངས་སུ་མཚམས་འཇོག་བྱས་ཟེར་མི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་1ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལ་ད་གྲོས་མོལ་བྱེད་ཀྱི་མིན་ཟེར་ནས། ཨ་ནི་ཁོ་རང་ཚོ་གི་གྲོས་མོལ་དེ་མཚམས་འཇོག་བྱས་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་ཁ་ཉིན་མོ་དེ་འདྲ་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་དེ་སྔོན་ཨ་རི་དང་ཨི་རན་གཉིས་ཀྱི་སྐུ་ཚབ་དེ་ཚོ་གི་སྔོན་འགྲོའི་གི་དམིགས་བསལ་གྱི་མོས་མཐུན་ཞུ་བ་གི་ད་ཚིག་ཐོ་མེ་མོ་རན་ཌམ་ལབ་ཡ་གང་ལྟར་དེ་འདྲ་གཅིག་ལ་ཨ་ནི་ཞལ་བཞེས་བྱས་ནས། ཨ་ནི་ཞལ་བཞེས་བྱས་ཚར་བའི་གི་རྗེས་ལ། ད་དེ་ནང་ལོགས་ལ་ཡོད་པའི་གི་ཚིག་ཐོ་འགའ་ཟེར་ནས་ཚང་མ་གནད་དོན་འགའ་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་ཞུ་སྤྲོད་གཏོང་དགོས་རྒྱུ་ལ་ཌོ་ནལ་ཁྲམ་གྱིས་ཕར་ལན་འདེབས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ལན་འདེབས་ཕར་བསྐུར་འོང་དུས། དེ་ནས་དེའི་གི་རྗེས་ལ་ད་དེ་རིང་ཨི་རན་གྱི་ཡོངས་གྲགས་ཐོག་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱིས་དེ་ནས་ད་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་རྒྱུ་མིན་པ་ཟེར་ནས་མཚམས་འཇོག་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་མཚམས་འཇོག་འདི་འདྲ་ཡོངས་སུ་མ་བྱས་པའི་སྔོན་ལ་དེ་སྔོན་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་གིས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་དུས་ཙམ་པ། ག་ལི་བཱ་ཧྥི་ཡིན་བསམ་ཞིག་རྒད་པོ་ཅིག་ཡོད་རེད། འདིས་ཀྱི་ཌོ་ནལ་ཁྲམ་གྱི་ཅི་ཟེར་གི་རེད། ཚུར་ལ་ལན་འདེབས་བྱས་པ་དེ་དང་འབྲེལ་བའི་ཐོག་ནས། ད་ཨ་མི་རི་ཀ་ལ་ཡིད་ཆེས་མི་འདུག་ཟེར་འདྲ། ད་ཅི་ཟེར་གི་རེད། ཅིག་ཨ་རི་མཉམ་དུ་ལས་ཨ་ནི་ཅིག་གྲོས་མཐུན་བྱེད་རྒྱུ་གང་ཡང་མེད་ཚུལ། གཙོ་བོ་ཁོ་རང་ཚོ་ལ་མཇུག་འབྲས་དགོས་ཀྱི་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་ལན་འདེབས་བྱས་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཙམ་པ་ཌོ་ནལ་ཁྲམ་གྱིས་ཕར་ལན་འདེབས་བྱས་པ་དང་ཨི་རན་གྱིས་ཞུ་སྤྲོད་གཏོང་དགོས་པའི་གི་གནད་དོན་ག་རེ་ག་རེ་ཡོད་རེད་ཟེར་ཙམ་པ། གཙོ་བོ་དེ་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཕྱིར་འདྲེན་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་དེའི་ཚད་གཞི་ངེས་ཅན་མ་གཏོགས་རྗེས་ཕྱོགས་ཐོན་སྐྱེད་མི་ཆོག་རྒྱུ། དེ་འདྲའི་ཕྱིར་འདྲེན་བྱེད་པའི་སྐབས་སུ་འདི་གི་དུས་ཚོད་ངེས་ཅན་དགོས་ཚུལ། དེ་འདྲའི་གི་ཨ་ནི་ད་ལྟ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་ཐ་སྙད་བེད་སྤྱོད་གཏོང་སྟངས་དང་། དེ་འདྲ་དང་འབྲེལ་བ་འགའ་གི་ཐོག་ནས་ཕར་ལ་ཁོ་རང་གིས་དེ་འདྲའི་ཞུ་སྤྲོད་གཏོང་དགོས་རྒྱུ་ལ་ཨི་རན་གྱིས་ཨ་ནི་ཅིག་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཨ་ནི་ཅིག་ཨི་རན་གྱིས་ཡིན་ན། ད་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་རྒྱུ་མིན་པ་དེ་ཡོངས་སུ་མཚམས་འཇོག་བྱས་ཟིན་པའི་གི་ཡོངས་སུ་ད་གསར་འགྱུར་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེའི་བར་དུ་བྱེད་མཁན་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གཙོ་བོ་ཁོ་རང་གཉིས་ཀྱི་ད་ཡི་གེ་དེ་ཚོ་ཕར་ཚུར་སྤྲད་ད་སྤྲད་མཁན་འདྲ་ཟེར་ན་མི་འདུག་དེའི་ད་ཁ་ཏར་རྒྱལ་ཁབ་དང་ཨ་ནི་ཕ་ཀི་སི་ཐན་དེའི་ནང་ལོགས་ལ་ཡོད་པ་དེ་འདྲ་ཤེས་ནི་རེད། དེ་ཡིན་ཙམ་པ་ད་ཨི་རན་གྱིས་ཁོ་རང་གཉིས་བར་ལ་ཡི་གེ་ཕར་ཚུར་སྤྲད་མཁན་དེ་ཚོ་ལ་ཨ་ནི་ཡི་གེ་མ་སྤྲད་པ་མཚམས་འཇོག་བྱས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ད་གྲོས་མོལ་བྱེད་རྒྱུ་དེ་མཚམས་འཇོག་བྱེད་དགོས་དགོས་པ་རྒྱུ་མཚན་ཅི་ཡིན་པ་རེད་ཟེར་དུས་ཙམ་པ། ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལབ་ཡ་འདི་གི་སྤྱི་ཚོགས་དྲ་རྒྱ་ཨེག་སི་ལབ་ཡ་འདི་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། གཙོ་བོ་གནད་དོན་ཅི་འདྲ་ཅིག་བཀོད་ཡོད་པ་རེད་ཟེར་དུས་ཙམ་པ། ད་དེའི་ནང་ལོགས་ལ་གཙོ་བོ་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་མེ་འཕེན་མཚམས་འཇོག་བྱེད་ཡིན་པ། མེ་འཕེན་མཚམས་འཇོག་བྱེད་བཞིན་པ་འདི་གི་ཁྲོད་ནས་ཁོ་གཉིས་བར་ལ་གྲོས་མོལ་གྲོས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་རེད་ག་ད་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་མེ་འཕེན་མཚམས་འཇོག་གི་རིང་ལ། ཨ་ནི་ཨི་རན་གྱིས་བཤད་རྒྱུ་དེ་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་བར་གྱི་གནད་དོན་གཙོ་བོ་ཅིག་མ་ཡིན་པ། ཨི་རན་གྱིས་བར་དཀྱིལ་ནས་ཨ་ནི་དམིགས་བསལ་གྱི་གནས་ཚུལ་གསར་པ་འཁུར་ཡོང་རྒྱུ་དེ་ཅི་རེད་ཟེར་ཙམ་པ། ལེ་པ་ནོན་ནང་ལོགས་ཡོད་པའི་གི་ཧ་ཛི་བོ་ལ་དང་གཅིག་ཨ་ནི་གྷ་ཟ་ནང་ལོགས་ཡོད་པའི་གི་ཧ་མ་སི་དང་གཉིས། དེ་ཚོ་གི་དང་གནད་དོན་དང་འབྲེལ་བའི་གི་ཨ་ནི་ཅིག་ཁོ་རང་ཚོ་གི་གནས་ཚུལ་གསར་པ་ཅིག་འཁུར་ཡོང་པ་ཆགས་ཀྱི་ཡོད་རེད། ད་དེ་ཅི་ཟེར་གི་ཡོད་རེད་ཟེར་ཙམ་པ། ཨི་ཟི་རལ་གྱིས་ད་ལེ་པ་ནོན་ལ་དཔུང་འཇུག་བྱས་ནས་དྲག་རྒོལ་བྱས་པ། གྷ་ཟ་ནང་ལོགས་དཔུང་འཇུག་བྱས་ནས་དྲག་རྒོལ་བྱས་པ། ད་དྲག་རྒོལ་བྱེད་ས་དེ་སུ་རེད་ཟེར་ཙམ་པ། ཨི་རན་གྱིས་ཡོད་ཡོད་མེད་མེད་ཀྱི་ད་ཅི་ཟེར་གི་རེད་ཅིག་མཐུན་ཕྱོགས། དྲག་ཤོས་ཤོག་ཁག་ཡིན་པ་དེ་འདྲ་བཤད་ནི་རེད། ད་ཧ་ཛི་བོ་ལ་དང་ཧ་མ་སི་ལབ་ཡ་དེ་ཚོ། དེ་ཡིན་ཙམ་པ་ད་དེ་ཚོ་དང་འབྲེལ་བའི་གི་དྲག་རྒོལ་བྱེད་བསྡད་རྒྱུ་དེ། ཨ་ནི་ཅིག་དེ་ཚོ་ཚང་མ་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་ཟེར་རྒྱུ་འདི་ནང་ལོགས་ཚུད་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་ལྟ་དུས་ཨ་ནི་ད་ལྟ་ཨ་ནི་ཅིག་དེ་ཚོ་ཨ་ནི་ཅིག་མཚམས་འཇོག་བྱས་མེད་པ། དཔེར་ན་ཆ་བཞག་ན་ལེ་པ་ནོན་ནང་ལོགས་ལ་ཨི་ཟི་རལ་གྱིས་མུ་མཐུད་ནས་དྲག་རྒོལ་བྱེད་རྒྱུ། དེ་ཡིན་ཙམ་པ་འདི་འདྲ་གི་ཧ་མ་སི་ལ་དྲག་རྒོལ་བྱས་ན་རེད། ཧ་ཛི་བོ་ལ་ལ་དྲག་རྒོལ་བྱས་ན་རེད། དེ་དྲག་རྒོལ་ཅིག་བྱས་པ་ཡིན་ན། འདི་གི་ཨ་མི་རི་ཀ་དང་ཨི་རན་ཨི་ཟི་རལ་གསུམ་གྱི་མེ་འཕེན་མཚམས་འཇོག་འདི་ཡོངས་སུ་ ཆི་ཟེར་དགོས་རེད་ཅིག་རྡོག་རྫིས་གཏོང་བ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། དེ་ཡིན་ཙང་མ་མེ་འཕེན་མཚམས་འཇོག་ཏུ་ཡོང་དགོས་ཡོད་ན་དེ་ཚོ་ཚང་མ་ཨ་ནི་ངེས་པར་དུ་མེ་འཕེན་མཚམས་འཇོག་བྱེད་དགོས་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་དང་གཙོ་བོ་དེ་འདྲ་ཡིན་ན་ཅི་བཤད་ཡོད་རེད་ཟེར་ན་ཨི་ཟི་རལ་བ་གི་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་མཚམས་འཇོག་བྱེད་དགོས་ཟེར་ཡ་འདིའི་གནས་ཚུལ་དེ་འཁོད་ཡོད་པ་ཟེར་གི་རེད་བ། དེ་འདྲ་རྒྱུ་མཚན་ཅིག་བཤད་དེ་ཆགས། རྒྱུ་མཚན་གཉིས་པ་དེ་ཅི་བཤད་ཡོད་ཟེར་ཙམ་རྒྱུ་མཚན་གཉིས་པ་དེ་ད་ལེ་པ་ནོན་གཙོ་བོ་དེ་དྲག་རྒོལ་བྱེད་ས་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ལེ་པ་ནོན་དང་ཨ་ནི་དེ་བཞིན་གྱི་གྷ་ཛ་ནང་ལོགས་ལ་ད་ལྟ་ཨི་ཟི་རལ་གྱིས་ཨ་ནི་ཀྱི་མཚམས་འཇོག་མེད་པར་དྲག་རྒོལ་བྱེད་བཞིན་པ་འདི་འདྲ་ཅིག་ཡིན་དུས། ཨ་ནི་དེའི་ད་ལྟ་ཁོ་རང་ཚོ་བར་རོགས་ཀྱི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་རྡོག་རོལ་གཏོང་བ་ཅིག་རེད་མ་གཏོགས་ཨ་ནི་དེའི་ཆ་ཚང་ཅིག་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ངེས་པར་དུ་ཨི་ཟི་རལ་གྱིས་ཨ་ནི་ཆི་ཟེར་དགོས་རེད་ཅིག་མཚམས་འཇོག་དགོས་རྒྱུ་དེ་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ད་དུང་ཨི་རན་གྱིས་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ་ད་ལྟ་ཨི་ཟི་རལ་གྱིས་ལེ་པ་ནོན་གྱི་ས་ཐོག་ལ་ཁོ་རང་ཚོ་གི་དམག་གི་དཔུང་འཇུག་བྱས་ནས་ཕ་ནང་ས་ཆ་ག་ལ་གང་ཚང་ཅིག་ནང་ལོགས་ལ་ཨི་ཟི་རལ་གྱི་དམག་ནས་ཡོད་པ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་དམག་མི་དེ་ཚོ་ཡིན་ན་ས་མཚམས་དང་འབྲེལ་བའི་ཐོག་ནས་ཚང་མ་ཕྱིར་འཐེན་བྱེད་དགོས་རྒྱུ་ཟེར་ནས་ཨི་རན་གྱིས་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཨི་རན་གྱི་ཕྱི་སྲིད་བློན་ཆེན་འདི་གིས་སྐད་ཆ་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་དང་དེ་བཞིན་གྱི་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་འདི་ཚོ་གི་ཨ་ནི་ཅིག་འདོད་པ་མ་ཁེངས་བར་དུ་ཟེར་ཡ་ཅིག་རེད་བ། ད་རྡོག་རྡོག་ཅི་བཤད་ཡོད་ཟེར་ན་དེ་ཧ་མ་སི་ལ་དྲག་རྒོལ་བྱེད་རྒྱུ་དང་ཧ་ཛ་བོ་ལ་ལ་དྲག་རྒོལ་བྱེད་རྒྱུ་ཨི་ཟི་རལ་གྱིས་དེ་ཚོ་མཚམས་མ་བཞག་པ་དང་གཅིག་ཨི་རན་གྱིས་ཨ་ནི་ཅིག་མངོན་འདོད་ཡོད་པའི་གི་ད་རེས་ཀྱི་ཆ་རྐྱེན་འདི་བཏོན་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་དེ་ཚོ་ཨ་ནི་སྤྱི་ཡོངས་འདོད་པ་ཁེངས་པ་ཅིག་མ་བྱུང་བའི་བར་དུ་ལ་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་ཡོང་རྒྱུ་མེད་པ་ཡོངས་གྲགས་ཀྱི་ཆི་ཟེར་དགོས་རེད་ཅིག་བསྒྲགས་གཏམ་དེ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་འདིས་ཀྱིས་ཨ་མི་རི་ཀ་དང་མཉམ་དུ་ཁོ་རང་ཚོ་གིས་ཨ་ནི་ཆི་ཟེར་དགོས་རེད་གྲོས་མོལ་དེ་མུ་མཐུད་ནས་མི་བྱེད་པ་མཚམས་འཇོག་བྱེད་དགོས་པའི་གི་རྒྱུ་མཚན་འདྲ་མ་སོང་ན་འདི་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་ངོ་མ་ཆེན་ཅིག་གི་རྒྱུ་མཚན་ངོ་མ་དེ་རེད་པས་ཟེར་ཡོང་དུས་ཙམ་པ་དེ་ལ་བསམ་བློ་གཏོང་རྒྱུ་རང་བཞིན་གྱི་ཡོད་བསྡད་པ། དེ་ག་རེ་རེད་ཟེར་དུས་ཙམ་པ་ད་ངས་གོང་དུ་ནང་ལ་ཞུས་ཡིན། ད་ལྟ་ཨི་རན་གྱི་གྲོས་ཚོགས་ཚོགས་གཙོ་འདི་གི་ཌོ་ནལ་ཁྲམ་གྱིས་དེ་འདྲའི་ལན་ཚུར་རྒྱག་ཡོང་དུས་ནི་ཨི་རན་གྱིས་ད་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་གྲོས་མཐུན་བྱེད་རྒྱུ་གང་ཡང་མེད་ཚུལ། དེ་ནས་ཨ་མི་རི་ཀ་ལ་ཡིད་ཆེས་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡང་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་ནོ། དེ་ཡིན་ཙམ་པ་དེ་འདྲའི་གི་ཨི་རན་གྱི་སྲིད་གཞུང་གི་མི་སྣ་གལ་ཆེན་ཆེས་མཐོ་ཤོས་ཀྱི་དབང་ཆ་ཆེས་མཐོ་ཤོས་ཀྱི་གྲས་ཀྱི་མི་གཅིག་གིས་དེ་འདྲ་གི་གནས་ཚུལ་སྤེལ་རྒྱུ་དེ་ཨི་རན་གྱི་སྲིད་གཞུང་གི་ཚབ་བྱས་ནས་ཁོ་གིས་ཨ་ནི་ཅིག་གནས་ཚུལ་དེ་སྤེལ་གྱི་ཡོད་རེད་བ་མ་གཏོགས་པའི་གི་ཁོ་རང་སྒེར་གྱི་བསམ་ཚུལ་དང་ཨ་ནི་ཅིག་དེ་འདྲ་གི་ཐོག་ནས་སྐད་ཆ་བཤད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་དེ་ནས་ལྟ་བ་ཡིན་ན་འདི་གི་ཆེས་ཧ་གོ་ཐུབ་ཀྱི་རེད་ཟེར་ན་ཨི་རན་གྱི་དོན་ངོ་མ་གི་གནད་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ཀྱི་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་མིན་པའི་གི་མཚམས་འཇོག་བྱས་པ་དེ་གཙོ་བོ་ཐུག་ས་དེ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཚུར་བཏོན་པའི་གི་ཆ་རྐྱེན་ཟེར་ན་རེད། ཡང་ན་ཨི་རན་གྱི་ངོས་ནས་ཨ་ནི་ཅིག་གནད་དོན་འགའ་གི་ཐོག་ལ་བསྒྱུར་བཅོས་གཏོང་དགོས་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་དེ་ཚོ་ཁོ་རང་ཚོ་གི་འདོད་པ་མ་ཁེངས་པ་དང་དེ་བཞིན་གྱི་སྔོན་མ་ཁོ་རང་ཚོ་བར་ལ་དམིགས་བསལ་གྱི་གྲོས་མོལ་བྱེད་པའི་སྐབས་སུ་ལ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཆེས་མང་དྲགས་པའི་གི་ཆ་རྐྱེན་བཏོན་རྒྱུ་དང་ངོས་ལེན་བྱེད་ཐབས་མེད་པའི་གི་ཆ་རྐྱེན་བཏོན་རྒྱུ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་གི་གནད་དོན་བཅས་གཞན་པ་ཅི་དེ་ཅི་རེད་ཟེར་ན་ཨ་ནི་ཅིག་འདི་འདྲའི་ཁ་ལ་ཁུབ་ནས་ཨ་མི་རི་ཀ་ལ་ཁ་གཏད་བཅག་པ་ཡིན་ན་ཁ་གཏད་བཅག་ས་ཡོད་པ་དང་འདི་གི་ཁྲོད་ནས་ཨི་རན་གྱི་ཆེས་ཆེ་བའི་གི་རེ་བ་འགྲུབ་ཐུབ་རྒྱུ། དཔེ་འདྲ་ཆ་བཞག་ན་རྡུལ་ཕྲན་ལས་གཞི་དང་དེ་ཚོ་གི་ཐོག་ནས་ཡིན་ན་ཨ་ནི་གནད་དོན་འདི་འགག་སོང་བ་ཡིན་ན་ཁོ་རང་ཚོ་གི་ལས་གཞི་དེ་ཚོ་འགྲོ་ཐུབ་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། གང་དང་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དོན་ངོ་མ་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལས་ཨ་ནི་ཅིག་ཁོ་རང་ཚོ་གི་ད་གྲོས་མོལ་མུ་མཐུད་ནས་བྱེད་རྒྱུ་མིན་མཚམས་འཇོག་བྱེད་རྒྱུ་དེ་རྒྱུ་མཚན་ངོ་མ་དེ་ལེ་པ་ནོན་དང་ཅིག་ཧ་མ་སི་དེ་ཚོ་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་བློས་གཏོང་ཆེན་པོ་ཐོག་ནས་ཨེ་རེད་ཟེར་ན། དེ་མ་ཡིན་པ་དེ་ཚོ་ཞྭ་དང་ཞོ་བོ་གཅིག་ལས་ཆགས་བསྡད་ཀྱི་ཡོད་པ་ཡིན་ན་ཀྱང་དོན་ངོ་མ་དེ་ཌོ་ནལ་ཁྲམ་ཕུ་ཕར་བཏོན་པའི་གི་ཆ་རྐྱེན་ཟེར་གི་འདུག་ན་རེད། ཡང་ན་ཨི་རན་གྱིས་བསྒྱུར་བཅོས་གཏོང་དགོས་ཀྱི་དེ་ཚོ་ལ་ཁོ་རང་ཚོ་སྣང་བ་མ་འགྲོ་ཁས་ལེན་ཐུབ་མེད་པའི་རྒྱུ་མཚན། དེ་ནས་དེ་བཞིན་གྱི་ཨི་རན་རང་ཉིད་ཀྱི་ཁེ་ཕན་དང་ཨ་ནི་ཅིག་གནད་དོན་མང་པོ་ལ་བརྟེན་ནས་ཨ་ནི་ད་རེས་ཀྱི་འདི་མཚམས་འཇོག་བྱས་པའི་གི་གནས་ཚུལ་དེ་འདྲའི་ཐོན་བསྡད་པ་ཅིག་བཤད་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་ལ་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། ཡིན་པ་ཡིན་ནས་ད་གནས་ཚུལ་དེ་ཅི་འགྲོ་ཡོད་ཟེར་ན་སྔོན་མ་ཡིན་ན་ཅིག་གྲོས་བསྡུར་བྱས་པའི་སྐབས་སུ་ལ་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་གྱི་ཐོག་ནས་གཙོ་བོ་དེ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་དེ་འདྲ་རེད་འདུག་ལ་རེད། དེ་སྔོན་མ་ཡིན་ན་ཨི་རན་གྱིས་དམིགས་བསལ་གྱི་ལེ་པ་ནོན་ཟེར་ལེ་འདྲ་དང་ཅིག་གྷ་ཛ་ནང་ལོགས་དྲག་རྒོལ་བྱེད་རྒྱུ་འདི་ཚོ་ཡང་མཚམས་འཇོག་དགོས་རྒྱུ་ཟེར་ནས་ཆ་རྐྱེན་དེ་ཚོ་འཁོད་ཡོད་པའི་གི་གནས་ཚུལ་ཐོན་ལེ་མ་རེད། ཡིན་པས་ནི་བར་སྐབས་ཅིག་ལ་དེ་ནས་ཨི་རན་གྱིས་ད་འདི་རེ་བ་ཆེན་པོ་ཅིག་མཐོང་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་ནང་ལོགས་ཡིན་ན་ཆ་རྐྱེན་དེ་ཚོ་དམིགས་བསལ་གྱི་ཡར་བཅུག་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཡོང་དུས་ འདིའི་གི་ཆི་ཐོན་ཐུབ་ཡོད་རེད་ཟེར་ཙམ་པ་ཨི་རན་གྱི་རང་བཞིན་གྱི་ཐབས་ཇུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་གནད་དོན་མང་པོ་ཅིག་ལག་ཆ་བྱེད་རྒྱུ་གི་རང་བཞིན་ཆགས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཅི་ཆགས་རེད་ཟེར་ན་གཅིག་ནས་ཨ་མི་རི་ཀ་གི་གྲོས་མོལ་བྱེད་བཞིན་པའི་གི་གནས་བབ་འདི་དང་འབྲེལ་ཨི་རན་གྱིས་ཨ་མི་རི་ཀ་ལ་མཉམ་དུ་གྲོས་མོལ་བྱེད་རྒྱུ་མིན་ཟེར་ནས་མཚམས་འཇོག་བྱེད་ཡོང་དུས་ཨ་རི་ལ་ཆ་མཚོན་པ་ཡིན་ན། དེ་ཧ་ཅང་གི་མཐོང་ཆུང་བྱེད་སའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ། ད་ལྟ་ཁོ་རང་ཚོ་འཛམ་གླིང་ནང་ལ་སྟོབས་ཆེ་ཤོས་ཡིན་མིན་ལ་མ་ལྟོས་པ་གང་ལྟར་ད་རེས་ཨི་རན་གྱི་བྱེད་སྟངས་འདི་གི་ཐོག་ནས་ཨ་ནི་ཅིག་མཐོང་ཆུང་བྱེད་ས་ཧ་ཅང་ཆེན་པོ་ཅིག་ཡིན་པ་དང་ཨ་མི་རི་ཀ་གི་བསམ་བློ་ནང་ལོགས་ག་རེ་ཡོད་ཟེར་ཙམ་པ་ཁོ་རང་ཚོ་གི་ཅིག་མཚམས་འཇོག་མ་བྱས་པ་དང་ཁོ་རང་ཚོ་གི་ཅིག་ཡ་མེད་མ་གཏོང་བ་ཡིན་ན་ཨི་རན་གྱིས་ཅིག་དེ་གཏོང་རྒྱུ་དེ་ཡོད་རེད་བསམ་བསམ་གི་བསམ་བློ་ནང་ལོགས་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ཧ་ཅང་གི་ང་རྒྱལ་ཆེན་པོ་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཨ་ནི་བསམ་བློ་དེ་འདྲའི་ལྡོག་ཕྱོགས་ལ་ཨི་རན་གྱིས་ལས་ཀ་ཅིག་ལས་ཡོང་དུས་འདིས་ཁོ་རང་ཚོ་གི་ཁུར་མི་ཐུབ་པའི་གི་གནད་དོན་འདྲ་ཅིག་རང་བཞིན་གྱིས་ཆགས་རྒྱུ་ལ་ཉེན་ཁ་ཡོད་དུས་དེ་འདྲ་གི་ཐོག་ནས་ཨ་མི་རི་ཀ་གིས་ད་དྲག་རྒོལ་དྲང་མོ་ཅིག་བྱེད་རྒྱུ་དེ་མ་བྱས་པ་ཡིན་ན་དེ་ནི་ཆི་ཟེར་གི་རེད་གོ་ཅིག་ད་ལམ་ཁ་མེད་རྒྱུ་ཡིན་པ་ཡིན་ན་ད་ལམ་ཁ་གཉིས་ཡོད་བསྡད་པ་བཤད་གི་ཡོད་རེད། ལམ་ཁ་གཅིག་དེ་ཅི་རེད་ཟེར་ན་ད་ཨི་རན་གྱིས་འདི་འདྲའི་མཚམས་འཇོག་བྱས་ཡོང་དུས། གྲོས་མོལ་མི་བྱེད་ཡ། ད་གྲོས་མོལ་བྱེད་རྒྱུ་མེད་པའི་གི་འགག་ཐེབས་སོང་བ་ཡིན་ན་ད་ཡང་མིན་ན་ཆི་ཟེར་གི་རེད་ཅིག་ཡ་ཡུག་བྱས་ནས་དམག་རྒྱབ། ཡང་མིན་ན་བཟོད་སྒོམ་ཆེན་པོ་ཞིག་བྱེད་དགོས་ཡ། ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཡིན་པ་ཡིན་ན་ད་ལྟའི་གི་གནས་བབ་ལ་ལྟ་བ་ཡིན་ན་དེ་འདྲ་གི་བཟོད་སྒོམ་བྱེད་རྒྱུ་དང་དུས་ཚོད་ཀྱི་མེད་བསྡད་པ་དུས་ཚོད་ཀྱི་འདང་གི་མེད་པ་ད་དེ་བཤད་བསྡད་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལམ་ཁ་གཉིས་ཡོད་རྒྱུ་ཅི་རེད་ཟེར་ན་ད་ཨི་རན་གྱིས་འདི་འདྲའི་མཚམས་འཇོག་བྱས་ཡོང་དུས་ནི་གཞན་པ་ད་སྐད་ཆ་བཤད་རྒྱུ་གི་ལམ་ཁ་མེད་ཚར་དུས། དེ་ནས་ཨ་མི་རི་ཀ་གི་ད་སྔོན་མ་ནས་སྡིགས་ར་དྲག་མོ་ཡང་ནས་ཤར་དུ་གཏོང་བསྡད་པའི་ཡོང་རྒྱུ་མེད་བསྡད་པ་དེ་ནས་དྲག་རྒོལ་ཚོ་དྲག་མོ་ཅིག་བྱས་ནས་པས་ཡང་རྩ་མེད་བཟོ་རྒྱུ་ད་དེ་མ་གཏོགས་མེད་པའི་གི་གནས་ཚུལ་ཅིག་རེད་ནི་རེད། ད་ཡང་མིན་ན་ཨི་ཟི་རལ་ལ་ཨ་མི་རི་ཀ་གི་གནོན་ཤུགས་སྤྲད་ནས་དེ་ནས་ཧ་མ་སི་དང་ད་ལེ་པ་ནོན་དེ་ཚོ་ནང་ལོགས་ལ་དྲག་རྒོལ་མི་བྱེད་མཚམས་འཇོག་བྱེད་དགོས་ཀྱི་དེ་རེད། དེ་གལ་སྲིད་དེ་འདྲ་བྱས་པ་ཡིན་ན་དེའི་ཨི་རན་གྱི་ཆ་རྐྱེན་བཏོན་པ་འདི་ལ་ཨ་མི་རི་ཀ་གི་རང་བཞིན་གྱི་མགོ་བོ་སྒུར་གྱི་གནད་དོན་ཆགས་ཡོང་དུས་ད་དེ་ཨ་མི་རི་ཀ་ཡིན་ན་རང་བཞིན་གྱི་འཛམ་གླིང་ནང་ལོགས་ནས། ཨ་ནི་ཅིག་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་བསྡད་དུས་འདི་གི་རང་བཞིན་གྱི་ཁོ་རང་ཚོ་ལ་ཁས་བླངས་ཅིག་ཡོད་ཚར་དུས། དེ་ཨི་རན་གྱིས་བཤད་པ་དེ་ཉན་པ་ཡིན་ན་རང་བཞིན་གྱི་ཨི་རན་གྱི་འོག་ལ་མགོ་སྒུར་བའི་གི་གནད་དོན་འདྲ་ཅིག་ཆགས་འོང་དུས་དེ་བྱེད་ཀྱི་རེད་དང་མ་རེད་ཟེར་ཡོང་དུས་དེ་ཡང་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། མདོར་བསྡུས་ན་ད་རེས་ཀྱི་ཨི་རན་གྱི་བྱེད་སྟངས་འདི་འདྲ་ཡིན་ན་ཨ་ནི་ཆི་ཟེར་གྱི་རེད་གོ་ཅིག་ཕྱོགས་མང་ས་ནས་བསམ་བློ་གཏོང་བ་ཡིན་ན་དེ་ཧ་ཅང་གི་ཉེན་ཁ་ཇེ་ཆེར་འགྲོ་རྒྱུ་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ཅི་ཞེ་ན་འདིའི་རྒད་པོ་མེ་ལྕེ་ཟེར་བ་ནང་བཞིན་གྱི་ཨ་ནི་མི་ཡོད་ཡོད་བཞིན་དུ་ཅིག་གཡང་ནས་མཆོང་ཟེར་གྱི་འདི་ལྟ་བུ་ཡོང་མི་སྲིད་པ་མ་ཡིན་གྱི། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཉན་ཏག་ཏག་ཡར་ལོངས་ཤིག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།